ཡིད་མི་བདེ་བར་བྱེད་པ་ཡང་། དེ་ནི་ཚིག་རྩུབ་ཏུ་འགྲོ་ལ། བག་ཆགས་ཡིད་མི་བདེ་བ་ཚིག་རྩུབ་འགྲོ་ལ་ཟེར་སྙན་མ་ང་ཚོ་ས་ཐོབ་པ་མ་ཐོབ་དོན་ལ་ངེས་པས་ན་དེ་འདྲ་བ་ནི་ཤིན་ཏུ་དཀའ་བ། སྐྱབས་རྗེ་རྒྱ་རོང་གི་ཁོང་རིང་། བླ་མ་དེ་ད་ཁོ་བླ་མ་གཙོ་བོ་རེད། ཕ་གི་ཟུང་དག་བཙུགས་ནས་བསྡད་ཡ་རེད། ཟུང་དག་དེ་ང་དེ་ནས་ཁོ་རང་ཚོ་ལུང་པ་མི་གཅིག་བསྡད་སོང་། ཡང་ཁོ་རང་ཚོ་མི་ནང་ལ་ཡོད་རེད། དེ་འདྲས་མ་རེད། དེ་འདྲས་མ་རེད། དེ་ཁྲིམས་དེ་ལ་དེ་བྱས་ན་ཡང་དེ་སྐྱོན་ཆེན་པོ་རེད། ད་དུང་བྱུང་བ་ཡིན་ཟེར་དེ་འདྲས་བཤད་བཞིན་ཡོད་རེད། གང་ལྟར་ཡང་དེ་འདྲའི་གི་ས་ག་ཟླ་བ་ལྟ་བུ་ལ་དེ་སྲོག་མི་གཅོད་པར་དམ་བཅའ་བ། ཅིག་ཡོང་གི་རེད། ཨ་ནི་ཁ་ཆེ་མི་ཁྱིམ་པ་ཕལ་གྱི་ནང་ལ་དེ་ནས་གླ་ཡོད་དེ་ཚོ་ལ་ལས་ཀ་ལས་ཡ་ལས་སླ་པོ་བྱེད་པ་ཁོ་རང་ལ་མངགས་ན་ཡང་། ལན་གཅིག་ལན་གཉིས་གསུམ་བར་དུ་ལབ་ན་ཡང་ཁོ་ད་རུང་མ་ཐོབ་པ་དང་གཅིག་རེད། དེ་ཚོ་རང་གི་དེ་ནས་མངོན་དྲག་བྱེད་པའི་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་རེད། ཨོ་དེ་འདི་ལས་ངན་སྐྱེས་པ་ལ་དེ་ནི་ང་ཚོ་འགྱོད་པ་སྐྱེ་དགོས་རེད། དེ་ནི་རང་གཞན་འཁོན་འདུམ་པ་ལ་དེ་ནི་འབད་དགོས་རེད་གསུངས་དེ་རེད། དེ་རེད། མཚམས་མཚམས་ལ་ངས་ཡང་དེ་ང་ཚོ་གྲྭ་པ་དེ་ཚོ་ལ་ལས་བྱེད་ལས་ཀ་བསྐུར་དགོས་འདི་བྱེད་འདི་བྱེད་ཟེར་ན་ད་ལན་རྩ་འགྲེང་དགོས། ང་འདི་ངས་ལས་ང་རང་ལས་ངན་ཡིན་དྲན་དགོས་དེ་རེད། ལན་རྩ་འགྲེང་མ་ད། ད་དེ་གི་བྱེད་མིན་གཞན་དག་ལབ་བཞག་ན་ཡང་ཁོ་གིས་ལན་རྒྱབ་མ་དེ་ནི་རྗེས་མ་ག་རེ་སྐྱོན་ག་རེ་ཟེར་ན་ཁོ་ལ་ལབ་འདུག་ཁོ་ལ་ལབ་འདུག་ད་སུ་ལ་བྱེད་པ་རེད་ཟེར་ཡ་འདྲ་མ་འདྲ། ཁོ་ལ་ལབ་ནས་དེ་ངས་ག་རེ་ལན་བྱེད་དགོས་རེད་དེ་འདྲའི་འདུག་ཨ་ཤོད་ལ་སོ། ཨོ་དེ་ཚོ་ཡང་ད་དེ་དེ་ཡང་ཡ་གང་དེ་ངས་ལས་ཡིན་གི་དེ་མ་དེ་ཁྱོད་རང་ཚོ་རེད་ད་ཡང་། མ་བ་ལ་གཤིས་ངན་པ་ཁོ་ན་ལ་གནས་པ་ཟེར་དེ་དེ་ལ་ཚུད་འགྲོ་བ་དེ་དེ་ཟེར། ཨོ་དེ་ཡིན་ག་ལ། གང་གི་དེ་ང་རང་ལས་ཡིན་གི་དེ་འོ་དེ་ཡང་ཁྱོད་རང་གཤིས་ངན་པ་ནང་ལ་ཚུད་འགྲོ་གི་འདུག་ཨ། དེ་འདྲས་མ་བྱས་པ་བྱས་ནས་ང་སྡུག་དགུ་ཐུག་དགོས་རེད། ཕ་གིའི་ལས་ཀ་གཅིག་དགོས་ན་ལས་ཀ་གཅིག་མ་ཟ་ཁ་ལས་ཡོད་ཟེར། གཅིག་ལ་ལབ་ན་ད་ལན་རྩ་ནས་གི་བ་བྱས་ན་མ་བྱས། ད་གཞན་དག་ལ་ལབ་ན་ཁོ་གི་ཡང་ཡང་ལབ་ནས་ཁོ་གི་ལན་ལས་གི་བ། ད་གང་ཟག་ལ་ཁ་ལ་རེད། ཁྱེད་པོའི་ཁོ་ལ་ལས་ཀ་ཁོ་ཚོས་ཁོ་ལ་ལས་ཀ་ད་སུས་བྱེད་དགོས་ད། གཅིག་ལ་བསྐུར་ན་བྱེད་ཀྱི་རེད་དོན་དག་ཡང་། ད་དེ་འདྲའི་བསམ་བློ་ཁ་ཡི་བསམ་བློ་འདུག་ག་རེད་བ། དེ་ནི་གཤིས་ངན་པ་ནང་ལ་གནས་དེ་གི་དེའི་གྲལ་ཚུད་འགྲོ་གི་འདུག་ད། འོ་དེ་ག་ལ་དེ་ནི་ཕྱིན་ཆད་དེ་འདྲ་བྱས་ཡ་མ་རེད། དེ་ན་ང་རང་གི་བསམ་བློ་དེ་ལས་ཀ་ཅིག་བསྐུར་ནས་ལས་ཀ་དེ་ཡང་། ང་རེ་ཉིན། ངས་དེ་རིང་གི་ཉི་མ་དེ་ལ་རང་གིས་རང་བརླག་འདུག་སྙམ་དུ་འགྱོད་པ་སྐྱེས། སྙིང་ཐག་པ་ནས་བཤགས་པ་དང་ཕྱིན་ཆད་དེ་ལྟར་མི་བྱེད་སྙམ་དུ་སྡོམ་སེམས་གནང་། དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་དང་མ་བྲལ་བའི་སྒོ་ནས། ཕྱི་ནང་སྣོད་བཅུད་ཀྱི་སྣང་བ་གནས་པའི་གི་ཡུལ་ཕྱོགས་ཙམ་དུ་ཡང་དེ་ཞེས་ངེས་ཤིང་དམ་ཆོས་ཐོབ་པ་མང་ཡང་ཉམས་ལེན་མེད། བདག་དང་བདག་འདྲའི་ཉེས་སྤྱོད་སེམས་ཅན་རྣམས། ཆོས་དང་སེམས་དང་ཆོས་སུ་འབྲེལ་བར་བྱིན་གྱིས་རློབས། ལས་རྒྱུ་འབྲས་ཀྱི་རྣམ་སྣང་ཆེད་དུ་ཟེར་ད་བྱ་བ་ཞིག་ནས་ཡིན་ད་ལ།